བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་བོད་སྨན་བཏང་སྟངས་ཐད་ལ་ཡ་དེ་འདྲ་ཟེར་གྱི་རེད་ལ། ང་ཚོ་ག་རེ་ཟེར་དགོས་རེད་ད། གཅིག་ནས་ང་ཚོ་ད་ལྟ་ནམ་དུས་དང་སྦྱར་བྱས་སྨན་བཏང་སྟངས་གཅིག་ཡོད་རེད། ང་ཚོ་བོད་ཀྱི་གསོ་དཔྱད་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། དུས་དྲུག་ཅིག་དབྱེ་བ་ཕྱེ་གི་རེད། ནམ་དུས་དྲུག་ཅིག་ལོ་གཅིག་དུས་དྲུག་ལོ་གཅིག་ལ་དུས་དྲུག་ཟེར། ད་དུས་དྲུག་ཟེར་ནམ་རྒྱུན་ང་ཚོ་ཁ་རྒྱུན་ལ་ཡ་དུས་བཞི་མ་གཏོགས་དབྱེ་བ་ཕྱེ་མ་རེད་པ། དབྱར་དགུན་སྟོན་དཔྱིད། དེའི་སྒང་ལ་ཡ་སོས་ཀ་ཟེར་མཁན་ཅིག་དང་དགུན་སྟོད་ཟེར་མཁན་ཅིག་གཉིས་བསྡོམས་བྱས་བྱས་དེ་གཅིག་བྱས་བྱས་དུས་དྲུག་ཅིག་དབྱེ་བ་ཕྱེ་གི་རེད། དེའི་སྒང་ལ་ཡ་ཡང་དུས་གཉིས་ཟེར་དབྱེ་བ་ཅིག་ཕྱེ་གི་རེད། དེ་བྱས་དུས་དེ་མིའི་གཟུགས་པོའི་ཁམས་འདི་ལ་ཡ་ད་དེ་འབྱུང་བ་འཕེལ་འགྲིབ་ཀྱི་དུས་གཉིས་དབྱེ་བ་ཕྱེ་དུས་དེ་ཉི་མ་ལྷོ་བགྲོད་དང་བྱང་བགྲོད་ཟེར། ཉི་མ་ཕར་ཕྱིན་ཚུར་ལོག་ཅིག་ཡོད་རེད་པ། འོ་དེ་གི་ཉི་མ་ལྷོ་བགྲོད་བྱང་བགྲོད་དེ་ལ་ཡ་དུས་གཉིས་བརྩིས་བྱས་ཡང་མིའི་འབྱུང་བའི་ཁམས་ཀྱི་འགྱུར་ལྡོག་དེ་ལ་བལྟས་བྱས་སྨན་བཏང་སྟངས་གཅིག་ཡོད་རེད། དེ་ནས་དུས་བཞི་ལ་བལྟས་བྱས་གཅིག་ཡོད་རེད། དེ་ནས་དུས་དྲུག་ལ་བལྟས་གཅིག་དེ་ནས་ཉིན་ཞག་གཅིག་གི་ནང་ལོགས་ལ་ཞོགས་ཀས་ཉིན་གུང་དགོང་དག་ལ་མིའི་གཟུགས་པོའི་ཁམས་དལ་ལྷོད་མང་པོ་ཅིག་ཡོང་འདུག་ག་ཨོ་རེད་པ། ང་ཚོ་ནམ་རྒྱུན་ཆག་ཆེན་གྱི་དེ་དལ་ལྷོད་མང་པོ་ཅིག་ཡོང་དུས་དེ་ཞོགས་ཀས་ཏོག་ཙམ་བསྡད་ཡོད་བསམ་འགྲོ་དེ་ཁམས་དེ་ག་རེ་སྙོམས་སྒྲིག་བྱས་ན་ཡང་དགོང་དག་ཉིན་གུང་སྙོམས་སྟངས་སླེབས་ཡོད་བསམ་འགྲོ་དེ་འདྲ་དང་ཡང་དགོང་དག་ཏོག་ཙམ་ཅིག་ཐིབས་ཡོང་ཡ་བསམ་འགྲོ་དེ་འདྲ་ཚང་མ་ལོ་འབྱུང་བ་གི་ཁམས་དེ་སྙོམས་སྒྲིག་བྱ་གི་ཆེད་དུ་ཨ་ནི་ཉིན་ཞག་ལ་བལྟས་བྱས་བཏང་ཡ་གཅིག་བྱས། ཉིན་ཞག་གཅིག་གི་ནང་ལོགས་ལ་ཡ་ཞོགས་ཀས་ཉིན་གུང་དགོང་དག་ཟེར་གཅིག་བྱས། ཨ་ནི་དུས་དྲུག་ལ་དབྱེ་བྱས་ན་ཨ་ནི་རླུང་མཁྲིས་བད་ཀན་གསུམ་སོ་སོ་ཡར་ལངས་པའི་དུས་ཚོད་དང་མར་ཞི་འགྲོ་བའི་དུས་ཚོད་དང་ཡང་སོ་སོ་བསགས་པའི་རྐྱེན་དང་དེ་གྱད་མང་པོ་ཅིག་ལ་སྦྱར་བྱས་བྱས་སོང་སྟངས་བཞི་གསུམ་ཟེར་དེ་འདྲས་ཅིག་ལ་བཏང་སྟངས་གཅིག་བྱས། ད་ལྟ་ཁོ་རླུང་མཁྲིས་བད་ཀན་དང་སྦྱར་བྱས་བྱས་ཏེ་རླུང་མཁྲིས་བད་ཀན་དེ་ཕྱི་འབྱུང་བ་ལ་སྦྱར། ཕྱི་འབྱུང་བ་དང་ནང་འདི་གཉིས་འདི་ད་གཅིག་གི་རྒྱུ་རྐྱེན་རྟེན་འབྲེལ་གཅིག་ལ་ཡ་དེད་དེ་འགྱོ་ཅིག་བརྩིས་ཏེ་ཡོད་རེད། ང་ཚོ་དེ་འདྲས་བྱས་ཏེ་ང་ཚོ་ད་ལྟ་ནང་གི་ལུས་སེམས་འཁྲུགས་ན་ཕྱི་འབྱུང་བ་དེ་གི་ལས་གཅིག་མ་སྐྱིད་པའི་བཟོ་འདྲ་ཅིག་ཆགས་རེད། ཕྱི་འབྱུང་བ་དེ་གི་ཚང་མ་ལོ་དུས་ལངས་གཅིག་ཆར་པ་ཞེ་པོ་བཏང་གཅིག་མ་བྱས་དེ་གཟུགས་པོ་ལས་སྐྱིད་མེད་པ་ཅང་ད་ཕྱི་ནང་གི་འབྲེལ་བ་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ལ། འོ་རེད་པ། དཔེ་བཞག་བོད་སྨན་མཆོད་ཡག་གི་ཐད་ལ་ད་སྤྱིར་ང་ཚོའི་འཚོ་བའི་ནང་ལོགས་ལ་སྨན་ད་ཅིག་ཕྱི་ལུགས་སྨན་ནི་རེད། དེ་ཚོ་མཆོད་དུས་ལྟོ་དུས་གསུམ་བཟོ་འདྲ་རེད་པ། ཉིན་གཅིག་ཐེངས་གཉིས་བཟོ་འདྲ་དེ་འདྲ་མང་པོ་འདུག་པ། ད་བོད་སྨན་ལ་ལྔ་དྲུག་བཏང་ཡག་དེ་འདྲ་འདུག་པ། དེ་ཚོ་བར་ལ་ག་རེ་ཐང་ཟེར་བྱས་ཅིག་སྨན་ཐང་འདྲ་སྦྱར། དེ་འདྲ་འདུག་པ། ཁ་ཅིག་གིས་བརྗེད་པའི་བཟོ་འདྲ་བྱས་རེད་པ། དགོང་དག་སྨན་བཟོ་འདྲ་བརྗེད་པའི་བཟོ་འདྲ་བྱས་མང་དྲགས་བྱས་བཏང་ཡག་དེ། འདི་བོད་སྨན་མང་པོ་ཞེ་པོ་ཅིག་བཏང་ཡོད་འདུག་བ། ཁ་ཅིག་དེ་ཚོ་འདི་རེ་ཞིག་ག་རེ་ཡོད་ན་རྒན་ལགས་རྒྱུ་མཚན་རེ་ཞིག་རེད། ད་དེ་ང་ཁ་ཅིག་དུས་གསུམ་སྦྱར་བཞག་ཡོང་གི་ཡོད་མ་རེད་པས། ཉིན་ཞག་གཅིག་གི་ནང་ལོགས་ལ་ཡ་ཐུན་ཞོགས་ཀས་གཅིག་བྱས། ཉིན་གུང་གཅིག་བྱས། དགོང་དག་གཅིག་བྱས། ཁ་ཤས་ལ་ཡ་དགོང་དག་ཆུ་ཚོད་10་པ་ཙམ་མ་ཉལ་གོང་གཅིག་བྱས། དེ་ནས་ཡར་གཅིག་སྐྱེལ་ཡོང་དུས་དེ་ཡི་གེ་ཐོ་རངས་ལ་གཅིག་སྐྱེལ་གྱི་རེད། ད་ཐོ་རངས་དེ་གྱད་མང་ཆེ་བ་རིན་ཆེན་རིགས་དེ་གྱད་བཏང་གི་རེད། ད་དེ་ཙམ་མ་ཟད་པའི་ཡང་སྨན་བཏང་པའི་ནང་ལོགས་ལ་ཡ་ཐོ་རངས་བཏང་དགོས་ཡ་དེ། མིའི་གཟུགས་པོའི་ནང་ལོགས་ལ་ཁམས་རྒྱུ་སྟངས་དེ་ལ་བལྟས་བྱས་བྱས། མིའི་ཁོ་རང་གི་མེ་དྲོད་ཀྱི་སྟོབས་དང་ལུས་ཟུངས་ཀྱི་འདི་ནང་ལོགས་ཀྱི་དོན་སྣོད་ཀྱི་དེ་གྱད་ཀྱི་ཁོ་རང་འབྱུང་ཁམས་དེ་གྱད་རྒྱུ་ཚུལ་ལ་བལྟས་བྱས་བྱས། ཨ་ནི་ག་དེའི་ཁ་ཐུག་དེ་ག་གི་ལངས་ཀྱི་རེད། དེ་ལ་ཡང་སྨན་བཏང་དགོས་རེད་ཟེར་དེ་འདྲ་མང་པོ་ཆགས་བསྡད་ཀྱི་རེད། དེ་ནས་ཡང་འདི་མིན་པའི་ཡང་ཨེམ་ཆི་ཁ་ཤས་ཀྱིས་སྨན་བཏང་སྟངས་དེ་ལ་ཡང་ལྟག་སྤྲོད་ཟེར། ཞོགས་ཀས་དགོང་དག་གཉིས་སྨན་གཅིག་བཏང་། ཡང་ཉིན་གུང་སྨན་གཅིག་བཏང་བྱས་སྨན་གཉིས་ལ་གོ་བསྒྱུར་བྱས་དོན་དེ་རེད། ད་ཨེམ་ཆི་མང་པོ་ཅིག་གིས་དགོངས་པ་མང་པོ་ཞེ་པོ་ཅིག་བཞེས་བྱས་བྱས་དེ་གཅིག་ཡོད་རེད་ལ། སྨན་བཏང་པའི་ནང་ལོགས་ལ་ཡ། ན་ཚ་ཁོ་རང་གི་རང་བཞིན་དེ་ལ་ཡ། ན་ཚ་འདི་ལ་ཕན་ངེས་པའི་སྨན་དེ་ཉིན་གུང་བཏང་ན། སྨན་འདི་བཏང་ཚར་སོང་ན་ན་ཚ་གཞན་དག་ཅིག་ལངས་མི་ཡོང་བསམ་དྲན་བྱས་དགོང་དག་དེ་ཁ་སྣོན་ཡག་བྱས། ཡར་ལངས་ཀྱི་ལངས་ཀྱི་གཅིག་ཡར་ཐོན་འདུག་སྒོར་ལྕག་ཞུ་གི་ཞུ་གི་རེད་པ། ཨོ་མཉམ་དུ་སྙོམས་སྒྲིག་བྱས་བྱས་དེ་ཡི་ཆ་དེ། སྙོམས་སྒྲིག་བྱས་འོང་རེད་པ། ཞོགས་ཀས་དེ་ཞོགས་པ་ལ་ཡ། བད་ཀན་གྱིས་ཕོ་བའི་མེ་དྲོད་གསོ་ཡག་བཟོ་འདྲ་བྱས། མེ་དྲོད་གསོས་ཚར་སོང་ན་ཕོ་བ་དེ་ཡག་པོ་བྱས་ཚར་སོང་ན་སྨན་དེ་ཁ་ལ་ཟས་ཚར་སོང་ན་ཕོ་བ་ནང་ལོགས་ལ་འཇུ་བྱས་ཕྱིན་བྱས་ཉིན་གུང་དེ་ནད་གཞི་ཁོ་རང་གི་གཉེན་པོ་དེ་བཅོས་བྱས། དགོང་དག་དེ་རླུང་གི་ཁ་གནོན་བྱས་བྱས་དུ་བ་སྙོམས་ཟེར་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྙོམས་སྒྲིག་བྱས། དགུན་གྱི་བོད་སྨན་ཟ་ཡག་དེ་རྒྱུ་མཚན་ཡོད་རེད་པས། ཨོ་ཡོད་རེད་ལ། ད་དེ་དངོས་འབྲེལ་རང་རེད། ང་ཚོ་ནམ་དུས་དང་སྦྱར་བྱས་བཏང་དགོས་བྱས། དེ་ནི་ཉིན་ཞག་གཅིག་གི་ནང་ལོགས་ལ་བཏང་དགོས་དེ། ཨ་ནི་ང་ཚོ་ད་ལྟ། ང་ཚོའི་གཞུང་ནང་ལོགས་ལ་ཡ་དེ་འདྲ་ཞིག་ལ་རླུང་ནད་དབྱར་དུས་དགོང་དང་ཐོ་རངས་ལངས་ཟེར། རླུང་གི་ན་ཚ་གི་རིགས་རང་བཞིན་མང་ཆེ་བ་དེ་དབྱར་ཁའི་དུས་ཚོད་ལ་ལངས་ཀྱི་རེད་ཟེར། ཨ་ནི་དེ་མ་ཟད་པའི་དགོང་དག་ལངས་ཀྱི་རེད་ཟེར། དེ་མ་ཟད་པའི་ཐོ་རངས་ལ་ཡང་ལངས་ཀྱི་རེད་ཟེར། དེའི་སྐབས་ལ་ཡ་ཨ་ནི་རླུང་ཁོ་རང་གི་གཉེན་པོ་སྨན་དེ་གྱད་བཏང་དགོས་རེད་ཟེར། ཨ་ནི་བད་ཀན་དེ་ག་རེ་ཟེར་ན་དཔྱིད་དུས་སོས་དང་སྔ་དྲོ་ལངས་ཟེར། བད་ཀན་དེ་དཔྱིད་ཀའི་དུས་ཚོད་དང་ཨ་ནི་སོས་ཀ་དེ་འདྲ་དང་། ད་དཔྱིད་ཀ་དང་སོས་ཀ་གཉིས་དུས་མཚམས། ཟླ་བ་དེའི་ཆགས་འགྲོ་གི་རེད་པ། གསུམ་པ་བཞི་པ་ལྔ་པ་དེ་འདྲ་དེ་འདྲ་ཅིག་ཆགས་འགྲོ་དུས་དེ་དེའི་ཁ་ཐུག་དེ་འདང་གི་རེད་ཟེར། དེའི་སྒང་ལ་ཡང་བད་ཀན་སྨན་དེ་འདྲ་བཏང་དགོས་ཟེར། མཁྲིས་པ་དེ་སྟོན་ཀའི་ཁ་ཐུག་འདང་གི་རེད་ཟེར། ཉིན་གུང་དང་མཚན་གུང་ལ་ཡང་མཁྲིས་པ་གི་སྨན་དེ་གྱད་བཏང་དགོས་རེད་ཟེར། དེ་གྱད་བཏང་ན་ཁོ་ལྟ་བུར་མར་བཅག་ཡ་དེ་ན་ཚ་དེ། ཡག་པོ་ཡོད་རེད། རྒན་ལགས་གསུངས་བོད་སྨན་གྱི་རྩ་དོན་འདི་དེ་གསུངས་པ་རེད་པ། ན་ཚ་ཅིག་ཡིན་པའི་ཞུ་གོ། ན་ཚ་དེ་གཅིག་པོ་མེད་པ་བྱས། དཔེར་ཕོ་གི་ན་ཚ་ཡིན་པ་ཆ་བཞག་ན་ཕོ་གཅིག་པོ་ཟུག་བཅག་ཡ་མེད་པ་བྱས། ཁོ་ཕོ་ལངས་ཡག་གི་རྒྱུ་རྐྱེན་ག་རེ་རེད། དེ་དང་གཞན་དག་འབྲེལ་བ་ག་རེ་འདུག་དེ་གྱད་ཚང་མ་ཅིག་བསམ་བློ་བཏང་། དེ་གྱད་ཕོག་ཐུག་འགྲོ་གི་འདུག་འགྲོ་གི་མི་འདུག་བལྟས་རེད་པ། དེ་གནོད་ཀྱི་འདུག་གནོད་མི་འདུག་བལྟས་རེད་པ། རེད་རེད། ཆ་ཚང་འདི་བྱས་ག་ལེ་ག་ལེ་ཕན་པ་བཟོ་དགོས་རེད་གསུངས། ཨོ་དེ་འདྲ་རེད་ལ། ད་དེ་རླུང་མཁྲིས་བད་ཀན་ཟེར་ང་ཚོ་བོད་སྨན་གྱི་སྤྱིར་བཏང་གི་ང་ཚོ་སྲོལ་རྒྱུན་གྱི་དེ་རྩ་དོན་དེ་དེ་རེད། རླུང་མཁྲིས་བད་ཀན་ཟེར་དང་། ཨོ་རེད་པ། འབྱུང་བ་བཞི་འབྱུང་བ་ལྔ། འདི་གས་ཚང་མ་ལོ་ཆ་སྙོམས་པོ་ཅིག་བསྡད་ན་མི་དེ་ནད་མེད་བདེ་ཐང་། ཨོ་དེ་འདྲ་བྱས་བྱས་རྒྱུན་བསྲིང་ཚུགས་རེད་ཟེར། འདི་གས་ཚང་མ་ལོ་གཅིག་འཁྲུག་ཐལ་ཚར་སོང་ན་འབྱུང་བཞི་ལམ་སང་འབྱུང་བཞི་འདི་གས་འཁྲུག་ན་ཨ་ནི་གཟུགས་པོའི་ནང་ལོགས་ལ་མ་བདེ་བ་ཡོང་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་ན་ཚ་ལངས་ཡག་གི་རྐྱེན་འདི་གས་ཆ་ཚང་ལོ་འཕྲོད་ཡོང་ཐུག་ཡོང་རེད་ཟེར། དེ་འདྲ་བྱེད་དུས་དེ་ཡིན་གཅིག་མིན་གཅིག་སྨན་བཅོས་བྱེད་ཡག་གི་ཐབས་ལམ་ཁོ་རང་རང་འདུ་བ་འཕེལ་ཟད་སྙོམས་ཟེར་ཡག་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་བཅོས་བྱེད་སྟངས་ཀྱི་ཐབས་ལམ་གཙོ་བོ་དེ་རེད། ལགས་སོ། ཨོ་དེ་འདྲ་རེད་ལ། ལ་ད་འདུ་གསོ་བའི་ནང་ལ་ཁ་ཅིག་དེ་འདྲ་འདུག་ག་ལ། ད་བོད་སྨན་སོགས་ཅིག་ཟ་བ་ཅིག་མཆོད། ཨོ་རེད། ཨ་ཅག་ནད་གཞི་དེ་ཡག་པོ་མ་དྲག་ན་ཡང་ཅིག་ཕྱི་ལུགས་སྨན་སོགས་ལ་བསྒྱུར་བྱས་མཆོད་མཁན་འདྲ་འདུག་ག་དེ་འདྲས་བྱས་ན་ཡག་པོ་ཨ་ཡོད་ལ། ཨང་ལེ། ད་དེ་དེ་ཤ་ནད་པ་མང་པོ་ཅིག་གིས་དེ་འདྲས་གནང་མཁན་དེ་འདྲས་འདུག་ལ། ད་ཨེམ་ཆི་གིས་ན་ཚ་དེ་རྒྱུས་མངའ་ལོན་འགྲོ་ཡོད་དུས་དེ་ཨ་ནི་ནད་པ་མ་ཡོང་བ་བྱས། ནད་པ་གཞན་དག་ལ་ཕྱིན་ཚར་བ་བྱས། ཨེམ་ཆི་གིས་ཉིན་མ་དང་པོ་དེ་ནད་པ་དེ་དུས་དེ་ན་ཚ་ཁོ་རང་ཚུར་སྨིན་ཡག་དང་ང་ཚོ་བོད་སྨན་ནང་ལོགས་ལ་དུག་སེལ་སྦྱང་ཟེར་མཁན་དེ་འདྲས་དང་། ན་ཚ་ཚུར་རུག་རུག་བཟོ། དེ་ནས་མར་སེལ་སྦྱང་ཟེར་ཡག་དེ་འདྲ་དང་། ཡང་མིན་ན་ཁ་ཤས་ཀྱིས་སྨིན་དུས་བྱེད་ཟེར་མཁན་དེ་རེད། ན་ཚ་ཚུར་སྨིན་བཅུག་པ་དང་དེ་རེད། ད་ང་ཚོ་བོད་སྨན་ཨེམ་ཆི་གིས་བཏང་ཡོང་དུས་དེ་སྨན་ཤོག་སྒང་ལ་བྲིས་ཡོང་དུས་དེ་རང་ཉིན་མ་གསུམ་བཏང་བྱས་ཡིན་གཅིག་མིན་གཅིག་ད་དུང་ཚུར་ཡང་སྒོ་ཡང་བསྐྱར་བྱས་བྱས་ངའི་རྩར་ཤོག་ཨ་ཟེར་དེ་དེ། ཨོ་རེད་པ་ལ། ད་ཨེམ་ཆི་འདི་ནང་ལོགས་ལ་ཨེམ་ཆིའི་སེམས་ནང་ལོགས་ལ་ད་དོགས་པ་དེ་སླེབས་ཚར་རེད། ན་ཚ་འདི་ཉིན་མ་གསུམ་ལ་ཡ། ཨེམ་ཆི་གིས་དེའི་སྐབས་ལ་ཡ་སྐད་ཆ་དེ་གསལ་པོ་ཅིག་གསུང་མ་ཚུགས་པའི་བཟོ་འདྲ་བྱས། ནད་པ་གིས་གསལ་པོ་ཅིག་དྲན་མ་ཚུགས་བྱས་ཚུར་ཤོག་ཨ་ཟེར་དུས་དེ་ནད་པ་སྨན་ཟ་གི་ཟ་གི་ལ་ན་ཚ་སྡུག་འགྲོ་གི་ཡོད་རེད། ད་འདི་ཨེམ་ཆིས་ཉིན་མ་གསུམ་བཏང་བཞིན་དུས་དེ་ན་ཚ་དེ་སྨིན་བཅུག་གི་ཡོད་རེད་ཚུར། ན་ཚ་དེ་ཚུར་ཏོག་ཙམ་སྡུག་འགྲོ་གི་རེད་ཁ་ཤས་ལ་ཡ། སྡུག་འགྲོ་མཁན་འདྲ་ཡོད་རེད། ཁ་ཤས་སྡུག་འགྲོ་གི་རེད། སྡུག་འགྲོ་བའི་སྐབས་དེ། སྡུག་འགྲོ་བ་དང་ནད་པ་ལམ་སང་ཧང་སང་བྱས་བྱས་ཨ་ནི་ནད་པ་གཞན་དག་ཨེམ་ཆི་གཞན་དག་དང་རྒྱུག་བྱས་བྱས་ང་ཁ་སང་ཨེམ་ཆི་དེ་གིས་སྨན་བཏང་དུས་དེ་ཨ་ནི་ན་ཚ་རྦད་དེ་སྡུག་རུ་ཕྱིན་སོང་ཟེར། ད་སྐུ་མཁྱེན་ཨེམ་ཆི་གཞན་དག་ད་ཨེམ་ཆི་དེ་རྩ་ལས་དེ་ཡང་ནད་པ་དེ་ཐེངས་དང་པོ་ཆགས་པ་རེད། ག་རེ་ཟེར་ན་ནུ་གུ། ང་ཚོ་ད་ལྟ་འདིའི་ཆགས་དེ་ཡོད་རེད། གཟུགས་པོའི་ནང་ལོགས་ལ་ཕར་གྲམ་བྱས་བསྡད་དེ་རྒྱུ་དེ་ལ་སྨན་བཏང་དེ་ནི། སྨན་དེ་ཡ་ཕར་གྲམ་བྱས་འགྲོ་གི་རེད་པ། ཨོ་རེད་པ། ན་ཚ་ཚུར་རུག་རུག་བཟོས་ཚར་མགྱོགས་དེ་ལ་ཡ་སྨན་བཏང་ཡོང་དུས་དེ་ཁོ་རྡོག་རྡོག་གཅིག་སྒང་ལ་བཅོམ་ཡོང་དུས་དེ་དྲག་ཡ་དེ་ཡག་ག་ཡོད་པའི་བཟོ་འདྲ་ཅིག་ཨོ། ད་དེ་གལ་ཆེན་པོ་རེད། ད་དེ་བྱས་དུས་དེ་ཡང་ཨེམ་ཆི་ཁ་ཤས་ཀྱིས་སྨན་གྱི་ཐུན་ཚོད་མ་སྙོམས་པ་བྱས་བྱས་སྨན་བཏང་ཡོང་ང་ཅིག་ཆགས་འགྲོ་གི། ཨེམ་ཆི་གིས་རིལ་བུ་དྲུག་ཟོས་ཨ་ཟེར་དུས་དེ་མི་སྒེར་དེ་གིས་རིལ་བུ་བཞི་དེ་ལས་མ་ཟོས་པ་བྱས། ཡང་སོ་སོ་ཞེད་སྣང་འདྲ་བྱས་བྱས་སྨན་གྱི་ཐུན་ཚོད་མ་སྙོམས་པ་བྱས་བྱས་ཡང་ནུས་པ་དེ་མ་སླེབས་པ་བྱས་བྱས། ཨོ་རེད་པ་ལ། ཨ་ནི་ཡང་ན་ཚ་འདི་མ་དྲག་པའི་བཟོ་འདྲ་བྱས། ད་འདི་ཨེམ་ཆི་དང་ནད་པ་བར་གྱི་འབྲེལ་བ་འདི་རྙོག་དྲ་ཚ་པོ་ཞེ་པོ་ཅིག་ཐུག་འདུག་ཨེམ་ཆི་ལགས་སྐུ་ཁམས་བཟང་། ཨོ། བོད་སྨན་དང་རྒྱ་སྨན་འདྲེས་བྱས་ཟས་ན་གཟུགས་པོ་གནོད་པ་ག་འདྲ་ཡིན་ན་བཀའ་འདྲི་ཞུ་ཡ་ཡིན། ད་རྒྱ་སྨན་འདི་རྒྱ་སྨན་ཟེར་བ་རེད། བོད་སྨན་དང་ཕྱི་ལུགས་ཀྱི་སྨན་འདི་གའི་ཚང་མ་ལོ་སྤྲད་བྱས་སྤྱིར་བཏང་ནད་ཐོག་ཨེམ་ཆི་གིས་བསྟེན་གྱི་མ་རེད་ལ། ནམ་རྒྱུན་ང་ཚོ་དུས་རྒྱུན་ལས་ཞེ་དྲག་འདི་ཅིག་མ་རེད། བོད་སྨན་ཟས་ནས་ཆུ་ཚོད་3་ནས་4་ཕྱིན་ཚར་སོང་ན་ཡང་རྒྱ་སྨན་ཟས་ནས་འདྲ་གལ་མེད་པའི་བཟོ་འདྲ་ཅིག་བཤད་ཀྱི་དེ་དུས་ཚོད་དེ་རེད་པ། དུས་ཚོད་དེ། ནི་རྒྱ་སྨན་ཟས་རྗེས་ཆུ་ཚོད་3་ནས་4། ད་མང་ཆེ་བ་ཅིག་གིས་གཉིས་ཟེར་གྱི་ཡོད་རེད། གཉིས་དེ་ཏོག་ཙམ་ཐུང་དྲགས་ཀྱི། དེ་སྨན་གྱི་ནུས་པ་དེ་འགྲིག་མ།